རིན་པོ་ཆེ་རང་གིས་དངོས་ཡོད་གནས་ཚུལ་དེ་ཡིད་ཆེས་ནས་མར་ད་འགྲེལ་བཤད་སྐྱོན་ཤ་ཡག་པོ་འདུག་ཁྱེད་རང་ཚོ་བྲག་གཡབ་ཅིག་ད་བྱེས་ལ་ཡོད་མཁན་ཡིན་ནའི་རེད། བོད་ནང་ལ་ཡོད་མཁན་ཡིན་ནའི་རེད། དེ་ཚོའི་གྲས་དེ་བློ་གཟུ་བོར་གནས་པའི་ཐོག་ནས་བྱེད་དགོས་རེད། རྨོངས་དད་ལྐུགས་པ་དེ་འདྲ་མ་བྱེད་པ་བྱས་ཤེས་སོང་ང་། འོ་ད་ཁོ་ཁ་དངོས་གནས་དྲང་གནས་རྒྱུ་མཚན་ག་རེ་འདུག་ག་དེ་བསམ་བཏང་དགོས་རེད། ཤེས་སོང་ང་། དེ་འདྲ་ཡིན་དུས་ཙང་ནས་དེ་རིང་རིན་པོ་ཆེ་གི་གསུང་བཤད་འདི་ཕྲན་བུ་ཕན་ཐོགས་ཡོང་མདོག་ཁ་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ཡག་པོ་ཞིག་བྱུང་ཤག་ཨ་ནི་གཞུག་དེ་རིན་པོ་ཆེ་གིས་འདི་གསུངས་སོང་ང་། ཨ་ནི་མ་འོངས་པ་ལ་ཡང་གཞིས་བྱེས་མཉམ་འཛོམས་བྱུང་བའི་ཁ་ཐུག་ལ་ཡང་བྲག་གཡབ་ལ་ཡོང་རོགས་བྱེད་ཟེར་ནས་རིན་པོ་ཆེ་གསུངས་སོང་ང་། སྔས་མ་དེ་ཤར་རྩེ་གྲྭ་ཚང་གི་དོལ་རྒྱལ་བསྟེན་པའི་ཁ་ཐུག་ལ་ཡང་ངས་འདི་ལབ་རྒྱུ་བྱུང་། བོད་ཀྱི་ཤར་རྩེ་གྲྭ་ཚང་ཚོགས་ཁང་རྙིང་པ་དེ་ནང་ལ། ཁྱེད་རང་ཚོ་རྒས་པ་ཚོ་ཕལ་ཆེར་དྲན་གྱི་ཡོད་འགྲོ། ངས་ལོ་ཡིན་པ། ཁྱེད་རང་ཚོ་དོལ་རྒྱལ་བཞག་བྱས་གཙང་མ་བྱས་ན་འགྲིག་པ་རེད། ཡང་ཁྱེད་རང་ཚོ་མིའི་དོལ་རྒྱལ་མ་བཞག་པ་འདུག་བསྡད་པ་ཡིན་ན་ང་ཕྱིན་ཆད་ཨ་ནི་ཤར་རྩེ་གྲྭ་ཚང་གོམ་པ་སྤོ་གི་མེད་ད་ཟེར་ངས་ལབ་པ་དེ་དྲན་གྱི་འདུག་གས། ཁྱེད་རང་ཚོ་དྲན་གྱི་འདུག་དྲན་མི་འདུག་ཡ་ད། དྲན་མི་ཡོད་ཁུལ་ཆགས་ཤག་རོ། དྲན་གྱི་འདུག་དྲན་མི་འདུག་དྲན་གྱི་འདུག་གས། དྲན་གྱི་འདུག་ཨ། དེ་ཤར་རྩེ་མཁན་པོས་དྲན་གྱི་འདུག་གས། དེ་དུས་ཁྱོད་རང་གྲྭ་པ་གཞོན་གཞོན་ཡིན་རོ། ཟེར་དུས་དུས་ལབ་ཡིན། ད་དེ་དེ་ལས་ད་ག་རང་ལབ་ཡ་ཡིན་ད། ཁྱེད་ཚོ་ཤོག་ཟེར་གོ་རེད་དེ། ཨེ་ནི། ད་དཔེར་ན། རྒྱལ་བ་རིན་པོ་ཆེ་གི་སྲོག་གི་ད་ཉེན་ཁ་བརྩི་དགོས་ཡ་གཅིག་དེ་ང་ག་རེ་བྱས་འགྲོ་དགོས་རེད། འགྲོ་ཤེས་མ་རེད། རྒྱ་གར་གཞུང་ཆ་བཞག་ནས་ད་སྲུང་སྐྱོབ་དེ་འདྲ་ཞེ་པོ་ཤུགས་ཆེར་བཏང་ཡོང་གི་འདུག་ག་ང་ཕྱི་རྒྱལ་ག་པར་ཕྱིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་པ་ཅིག་དོལ་རྒྱལ་ཚོགས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་སྲོག་ལ་ཉེན་ཁ་ཡོད་པ་ཅིག་མཐོང་བསྡད་ཀྱི་འདུག་ག་བརྩི་གི་འདུག་ག་བྱས་ཙང་དེ་འདྲ་བྱས་ན་ང་ག་རེ་བྱས་འགྲོ་དགོས་རེད། དེ་ཡང་ན་ཁྱེད་རང་ཚོས་ད་ང་སྐད་བཏང་གི་ཡོད་རེད་དེ། འགྲོ་དང་མ་འགྲོ་དེ་ང་རའི་རང་དབང་རེད། འགྲོ་བ་ལ་འགྲོ་སྟངས་རེད། ཕ་གིའི་དངོས་གནས་དྲང་གནས་ཀྱི་ཁ་ལ་ཉན་མཁན་ཅིག་དང་དད་པ་དམ་ཚིག་ཡོད་པ་ཅིག་ན་བླ་མ་ཕྱིན་ན་དགོས་པ་ཡོད་རེད། དད་པ་དམ་ཚིག་མེད་ན་ང་ག་རེ་བྱས་འགྲོ་དགོས་རེད། ང་ཚོང་པ་ཡིན་ན་ད་ངས་ཚོང་རྒྱག་ག་ཕྱིན་གི་ས་དེ་འདྲ་ཡིན་དུས་ད་འདི་ཁྱེད་རང་ཚོ་གྲྭ་ཡག་ཚོ་ལས་ཀ་དེ་ལབ་སྙིང་འདོད་བྱུང་། ད་ག་ནང་བཞིན་གྱི་ཆབ་མདོ། དེ་རིང་ཁ་སང་ཆབ་མདོ། དགའ་རབ་ཤུགས་ཆེན་པོ་བསྟན་གྱི་འདུག་ག་ཟེར་ས་ཨ་ནི་ཡག་པོ་ཞེ་དྲག་རེད། མི་ཁོ་རང་ཚོ་མི་གཞུང་འབྲེལ་བསྟེན་བྱས་མི་ཕན་ཐོགས་འདུག་ན་རྗེས་སུ་ཡི་རང་ཡོད། ཁྱད་ཁྱོན་མི་འདུག་འོ་ད་ཡིན་ནའི་ང་འགྲོ་ཡ་ནམ་ཡང་ཡོང་ཡ་ཡོད་མ་རེད། གཞིས་བྱེས་མཉམ་འཛོམས་ཤིག་ཡོང་མདོག་ཁ་པོ་རེད། དེ་བྱུང་བའི་ཁ་ཐུག་ལ་ཡ་དོལ་རྒྱལ་བསྟེན་མཁན་གྱི་དགོན་པ་དང་དེ་གྱད་དེ་ང་འགྲོ་ཐུབ་ཁོ་རང་ཁྱོན་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ག་སེ་ང་སྐད་རེ་ཞིག་དང་། ཡང་ཁ་ལ་མ་ཉན་པ་བཤད་དེ་ཅི་ཆོག་ག་རེད། ད་ནི་ཁྲི་བྱང་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་སྔས་མ་ནས་ཁྱེད་རང་ཚོ་ཤེས་ཀྱི་རེད། ངས་འདི་རིན་པོ་ཆེའི་སྐོར་ཁུར་ཞེ་པོ་ཅིག་བླངས་བྱས་བྱས་པ་འདི་ཁྱེད་རང་ཚོས་སྔས་མ་ལབ་པ་ཡིན་པ་ཁྱེད་རང་ཚོ་ཤེས་ཀྱི་རེད་པ། ཙང་ད་ནི་ཉེ་ཆར་སོག་ཡུལ་ཕེབས་བྱས་སོག་ཡུལ་ཕེབས་དུས་ཙང་ནས་ཨ་ནི་རྒྱལ་བའི་ཡོངས་འཛིན་གྱི་ཡང་སྲིད་ཡིན་ཟེར་ནས་ཡང་རྒྱལ་བ་རིན་པོ་ཆེའི་མིང་འདི་འཁྱེར་དགོས་འདུག་བ། ངོ་ཐོག་ཨ་མི་རི་ཀ་ས་གནས་ས་ཐོག་ལ་ཡང་ང་རྒྱལ་བ་རྫུན་མ་རེད་ཟེར་བ་རེད་བ། ང་རྫུན་མ་དེ་ཡིན་ན་འགྲིག་ག་ང་རྒྱལ་བ་རྫུན་མ་རེད་ཟེར་ནས་ང་རྒྱལ་དབང་གི་ཁྲི་དེ་ནས་དགོངས་པ་ཞུ་ཡ་ཞིག་རག་རོགས་བྱས་ན་ཡག་པོ་ཞེ་པོ་བྱུང་བ། ཨ་ནི་ང་རང་ཁ་འདོན་གྱི་རག་རག་བྱས་བསྡད་བསྡད་ན་ཡག་པོ་ཞེ་དྲག་ཡོང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཚུར་སུ་དེ་རྒྱལ་བ་རྫུན་མ་རེད་ཟེར་བྱས། ཨ་ནི་ཁ་སང་ཨ་མི་རི་ཀ་འགྲོ་ས་ནས་ཁོ་ཚོ་འདི་པར་ཞིག་འདུག་སྙིང་རྗེ། ད་ག་གེ་ཤེས་པ་མ་རེད། ད་ང་ནི་ཡ་ང་གི་སྙིང་རྗེ་གི་མ་གཏོགས་ག་གེ་ཁོང་ཁྲོ་ནི་ཟ་གི་མི་འདུག་ག་གེ་མི་འདུག་སྙིང་རྗེ། བྱས་ཙང་ཀ་པར་ཞིག་འདུག་པར་འདི་ང་ནམ་རྒྱུན་ལྷ་ཁང་འདྲ་མི་འདྲ་ལ་ཕྱིན་པའི་ཁ་ཐུག་ལ་ཡ་མི་ལྷ་ཁང་འདི་མི་ཆོས་བརྒྱུད་དེ་དང་དེ་ལ་མི་གུས་བཀུར་བྱས་བྱས་ཁོ་རང་ཚོའི་ཞྭ་མོ་འདྲ་གཡོག་ཅིག་གཡོག་དུས་ཙང་ནས་ཨ་ནི་འདི་གོན་དེ་གོ་ད་གོན་གོ་རེད་པ། བྱས་ཙང་ཁ་ཆེ་ལྷ་ཁང་ལ་ཕྱིན་པའི་ཁ་ཐུག་ལ་ཡང་ཁ་ཆེ་ཞྭ་མོ་གཡོག་བཞག་པ་ཅིག་གིས་སྔས་མ་ལྡི་ལི་ལ་ཡིན་པ་ཡོད། དེ་ནས་ཁ་ཆེ་ལྷ་ཁང་གཞན་དག་ལ་ཡོད་རེད། བྱས་ཙང་དེ་འདྲ་གི་པར་ཅིག་འཁྱེར་བྱས་རྒྱལ་བ་རིན་པོ་ཆེ་ཁ་ཆེ་རེད་ཟེར་བཞག་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད། ཚུར་དེ་ང་ངོ་རྒོལ་བྱེད་པ་རེད་བ། ད་རྒྱལ་བ་རྫུན་མ་རེད། ཁ་ཆེ་རེད་ཟེར་ནས་ངོ་རྒོལ་བྱེད་པ་རེད། ཡང་ཕར་དེ་མིང་དེ་བེད་སྤྱོད་བྱས་ན་ཁེ་ཕན་ཡོད་ས་གཅིག་ལ་ཡ་རྒྱལ་དབང་གི་ཡོངས་འཛིན་གྱི་ཡང་སྲིད་ཡིན་ཟེར་ཁེ་ཕན་ལེན་གྱི་འདུག་དེ་འདྲའི་གི་མགོ་བདེ་ཁ་ཐིག་མ་ཚུགས་པ་དེ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་གྱི་རེད་བ། ས་ཡག་གི་མི་འདུག་བ། ས་ ཙང་དེ་འདྲ་ཡིན་དུས་དེ་ཡང་ངས་དེ་དག་གསལ་བཤད་ཡིན། བསྟེན་ཐུབ་པ་དེ་སོ་སོའི་རང་དབང་རེད་མ་གཏོགས་ག་གེ་མེད། བསྟེན་ན་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་བ་ཅིག་གིས་དམ་ཚིག་ཉམས་ཚར་རེད། སྐུ་གོང་མ་དེ་གི་དམ་ཚིག་ཉམས་ཚར་རེད། ཁྲི་ཆེན་ངག་དབང་མཆོག་ལྡན་དེ་དམ་ཚིག་ཉམས་བསྡད་ཡོད་རེད། ཁྲི་ཆེན་ངག་དབང་མཆོག་ལྡན་དམ་ཚིག་ཉམས་དུས་རྒྱལ་བ་སྐལ་བཟང་རྒྱ་མཚོ་དེ་དམ་ཚིག་ཉམས་བསྡད་ཡོད་རེད། ད་དེ་འདྲ་མ་བྱས་ནས་སྐུ་ཕྲེང་13པ་དེ་དམ་ཚིག་ཉམས་བསྡད་པ་ད་གསལ་པོ་ཞེ་དྲག་རེད། ཁྱེད་རང་ཚོས་ཤེས་ཀྱི་རེད། ཨ་དེ་འདུག་སེ་ཡིན་ད།